ཡིན་པས་ནི་གནད་དོན་འདི་ང་རང་ཚོ་ལ་འགན་ཡོད་པའི་རྒྱུ་མཚན་གྱི་ཐོག་ནས་དངོས་ཡོད་གནས་ཚུལ་ང་ཚོས་གང་བཤད་ཐུབ་ཀྱི་འདུག་ཐག་གཅོད་བྱེད་ཐུབ་ཡས་ཀྱི་ནུས་པ་འདྲ་ཅིག་ཡོང་གི་འདུག་པས། ཁྱབ་ཚད་འདང་གི་འདུག་པས། ཐོག་ལ་ཡང་ནག་ཆུ་གི་གནས་སྟངས་འདིའི་ཐོག་ལ་ཡང་གང་ཟག་དོ་བདག་གཉིས་ལ་ཡང་ང་ཚོས་ཀྱི་དྲི་རྩད་གནང་བ་རེད། གཅིག་ལས་ཁུངས་ལ་ཐེངས་མ་ཕེབས་པ་རེད། གཅིག་དྲ་རྒྱའི་ཐོག་ནས་ཡང་ང་ཚོ་བཀའ་མོལ་གནང་ཡོང་དུས་འདི་གནས་ཚུལ་གཅིག་བྱུང་བ་རེད། ཁོ་རང་གཉིས་ཆས་ཀྱིས་གང་ལྟར་ད་དེ་སྔ་ནས་ཨ་ནི་དེབ་སྐྱེལ་དེ་ཚོ་ཨ་ནི་ཆོལ་ཁ་ཁག་སོ་སོ་སོ་བདམས་པའི་ཆོལ་ཁ་ནང་ལོགས་ལ་ཡོད་པ་དང་འོས་འཕེན་པ་དང་འོས་བཞེངས་པ་དང་ཨ་ནི་གཅིག་ཆོལ་ཁ་རང་གི་ཁུངས་ཡིན་པའི་གི་ཨ་ནི་གཅིག་འགྲེལ་བརྗོད་མང་པོ་ཞིག་གནང་སོང་། ཡིན་ནའི་འདི་ལ་ཡང་གཞི་མ་བཅོལ་བའི་ཐོག་ནས་དམིགས་བསལ་བོད་ནས་ཕེབས་པའི་སྐབས་ལ་ཡང་སྣེ་ལེན་ཁང་ལ་ཡང་ཡིག་ཆ་ཐོག་མ་ག་རེ་རེད་ཤག་འདི་ཆ་ཚང་ང་ཚོས་མཁོ་སྒྲུབ་བྱས་པ་རེད། བདེ་སྲུང་ལས་ཁུངས་ལ་ང་ཚོས་འབྲེལ་བ་བྱས་བྱས་ཡིག་ཆ་གང་ཐུབ་ཐུབ་ཅིག་མཁོ་སྒྲུབ་བྱས་པ་རེད། དཔལ་འབྱོར་ལས་ཁུངས་ཀྱི་དཔྱ་ཁྲལ་སྡེ་ཚན་ནང་ལོགས་ལ་ཡང་ཨ་ནི་ཐོག་མ་ཡིག་ཆ་ག་རེ་ག་རེ་འདུག་ཨ་ནི་དཔྱ་ཁྲལ་ནང་ལོགས་ལ་ཡང་ག་རེ་འཁོད་ཤག་ཆ་ཚང་འབྲེལ་བ་གནང་བ་རེད། ས་གནས་འོས་བསྡུ་འགན་འཛིན་ལུགས་བསམ་དང་རྡ་རམ་ས་ལ་ལ་ཡང་འབྲེལ་བ་གནང་བྱས་ཨ་ནི་དེབ་འགོད་ག་དུས་བྱས་ཤག་དེབ་འགོད་བྱས་པའི་སྐབས་ལ་ཡང་ཆོལ་ཁ་ག་རེ་ཁུངས་རེད་ཤག་ཆ་ཚང་ང་ཚོས་ཞིབ་འཇུག་བྱས་པ་རེད། བདུན་ཕྲག་གཅིག་ལྷག་ཅིག་ད་ནང་བཞིན་གྱི་དེ་སྔའི་གི་འོས་བསྡུ་ནང་ལོགས་ལ་ཡང་སྔོན་འགྲོ་བརྒྱབ་ཡོང་དུས་ཙམ་པ་ནག་ཆུ་ནས་འོས་བསྡུ་བཞེངས་པ། མདོ་སྟོད་ནང་ལ་བཞེངས་པ་བྱུང་ཤག་མདོ་དབུས་གཙང་ནང་ལ་བཞེངས་པ་བྱུང་ཤག་མདོ་སྟོད་ནང་ལ་འཁོད་པ་ཡང་བྱུང་ཤག་བྱེད་དུས། ད་ནང་བཞིན་གྱི་འོས་གཞི་ནང་ལོགས་ལ་ཡང་སྔོན་མ་ནས་མང་ཚོགས་ཀྱི་བླུགས་བྱས་ཕ་གི་ནང་ལ་འོས་གཞི་ནང་ལ་ཡང་མིང་གཞུང་ནང་ལ་ཡོད་པ་དེ་འདྲའི་ཡང་ང་ཚོ་གི་ཞིབ་འཇུག་ཐོག་ནས་ར་སྤྲོད་བྱུང་སོང་། མཁས་དབང་ཁག་ལ་ཞིབ་འཇུག་ཐོག་ནས་བཀའ་འདྲི་ཞུས་པས། རེད་བ། དེབ་དེ་འདྲའི་སྔོན་འགྲོ་བརྒྱབ་པས། ས་གནས་མི་མང་ད་ག་རང་གི་ནག་ཆུ་ཨ་མདོ་རྫོང་སོ་མར་ཤང་ནས་ཡུལ་མི་ཚོ་ལ་ཡང་སྐད་ཆ་དྲིས་པའི་སྐབས་ལ་གནས་ཚུལ་མང་པོ་ཞེ་པོ་ཅིག་ཁག་ཅིག་དབུས་གཙང་ནང་ལ་འོས་ཤོག་འཕེན་གནང་འདུག་ཁག་ཅིག་མདོ་སྨད་ནང་ལ་འོས་ཤོག་འཕེན་གནང་འདུག་ཁག་ཅིག་མདོ་སྟོད་ནང་འོས་ཤོག་འཕེན་གནང་འདུག་རྣམ་པ་ཚོ་ཡར་མར་བཀའ་དྲིན་ཆེ་ཡོད་པས་ན། ད་ནང་བཞིན་གྱི་ཁོ་རང་གཉིས་ཚུར་ཕེབས་པའི་སྐབས་ལ་ཡང་དང་པོ་ཁོ་རང་ནས་དཔྱ་ཁྲལ་ནང་ལོགས་ལ་ཡང་ལུང་པ་ཕ་གི་འཁོད་ཡོད་པས་ནས་དེབ་སྐྱེལ་བྱས་པའི་སྐབས་ལ་ཡང་གཅིག་དབུས་གཙང་དང་གཅིག་མདོ་སྟོད། རེད་བ། 2010་འདུག་པ་ནས་ད་ནང་བཞིན་2015་16་ལ་འོས། མདོ་སྨད། མདོ་སྟོད་དང་དབུས་གཙང་ནང་ལ་འོས་འཕེན་པ་དང་། 2020-21་ལ་གཉིས་ཆའི་དབུས་གཙང་དང་མདོ་སྟོད་ནས་ཡར་བཞེངས་པ་དང་དེ་འདྲའི་གི་གནས་ཚུལ་མང་པོ་ཞེ་པོ་ཞིག་ཐོག་ནས་ཨ་ནི་ང་ཚོ་དབུས་འོས་བསྡུ་ལས་ཁང་གི་ཨོ་ད་འདི་ང་ཚོ་གི་ཐག་ཆོད་ཐུབ་ཡ་ཁོ་རེ་མི་འདུག་སོང་ཙང་ད་དེ་སྔ་ནང་བཞིན་བྱས་བྱས་དེ་སྔ་ཡིན་པས་ན་2006་ལོ་ལ་ཡ་འོས་བསྡུ་འགན་འཛིན་རྣམ་པ་གིས་མང་ཚོགས་ཀྱི་མངོན་འདོད་བཞིན་འོས་ནང་ལ་ག་པར་སླེབས་པ་དེ་དེ་བཞིན་གྱི་མར་སྟོན་གྱི་ཡིན་ཟེར་བྱས་གྲོས་ཆོད་བཞག་པ་གཞིར་བཟུང་བཀའ་སྤྱི་གཉིས་ལ་ལམ་སྟོན་ཞུས་ཡོད་རེད། ང་ཚོས་ནས་གནད་དོན་འདིའི་སྒང་ལ་ཡ་མཐའ་མ་དེ་ལ་ཡ་ད་ང་ཚོའི་གི་རྒྱ་ལས་འགལ་འགྲོ་གི་འདུག་ད་རྒྱལ་རབས་ལོ་རྒྱུས་དང་ས་མཚམས་དང་འབྲེལ་བ་ཆགས་འགྲོ་གི་འདུག་སོང་ཙང་བཀའ་སྤྱི་གཉིས་ནས་ལམ་སྟོན་ཅིག་ཞུས་གནང་རེད། བཀའ་སྤྱི་གཉིས་ལམ་སྟོན་ནང་ལོགས་ལ་ཡ་ཨ་ནི་སྤྱི་འཐུས་ལྷན་ཚོགས་ནས་ཨ་ནི་ཚོགས་དྲུང་ལས་ཁུངས་བརྒྱུད་ནས་གནད་དོན་འདིའི་སྒང་ལ་ཡ་ལངས་ཕྱོགས་འདི། ས་ཁུལ་སྐོར་ལོ་རྒྱུས་ཀྱི་གནས་བབ་ཐོག་ནས་ཐག་གཅོད་བྱ་རྒྱུ་ལས་སྤྱི་འཐུས་ལྷན་ཚོགས་ནས་དེར་ཐག་གཅོད་གནང་རྒྱུའི་གནས་བབ་མེད་ཞེས་བྱས་ལན་འདེབས་འདི་འདྲ་ཅིག་བ་ཚོགས་དྲུང་ལས་ཁུངས་ནས་སྤྱི་འཐུས་རྒྱུན་ལས་ནས་འདུག་སེ་ང་ཚོ་འབྱོར་གནང་ཡོད་རེད། བཀའ་ཤག་ནས་ལན་འདེབས་འབྱོར་བ་ད་ཞིབ་ཕྲ་ནང་ལོགས་ནས་གཙོ་བོ་དེ། དེ་སྔ་སྤྱི་ལོ་2006་ལོར་ཡང་གནད་དོན་དེ་མཚུངས་ཤིག་བྱུང་འདུག་པ་བཞིན་ཆོལ་ཁོངས་ས་མཚམས་ཀྱི་གནད་དོན་ཐོག་དེ་ནས་ཐག་གཅོད་གནང་བདེ་མ་མཆིས་ཞེས་བྱས་ལན་འདེབས་དེ་གཉིས་ཕེབས་ཡོད་རེད། སོང་ཙང་དེ་སྔ་ཨ་ནི་ཅིག་གྲོས་ཆོད་བཞག་པ་གཞིར་བཟུང་གནང་ལམ་ལྟར་རེད་བ། འོས་བསྡུ་འགན་འཛིན་རྣམ་པ་ཚོ་ཕྱག་ལས་ག་འདྲ་གནང་ཤག་འདི་གཞིར་བཟུང་གིས་ཨ་ནི་མང་ཚོགས་ཀྱི་མངོན་འདོད་གཞིར་བཟུང་ཨ་ནི་ཁོ་རང་གཉིས་ཡང་བསྐྱར་འོས་ནང་འདུག་སེ་མུ་མཐུད་བྱས་བཞུགས་ཡོད་རེད། འདི་དུས་ཙམ་པ་གནས་སྟངས་འདིའི་ཐོག་ལ་དབུས་འོས་བསྡུ་ལས་ཁང་ནས་འགན་མ་འཁྱེར་བ་དང་འདི་འདྲ་རྩ་བ་ཉིད་ནས་མེད། ཨ་ནི་དངོས་ཡོད་གནས་ཚུལ་གང་ཡིན་པ་འདི་འདི་འདྲ་རེད་ཤག་ཟེར་བ། འདི་གཅིག་གསལ་པོ་ཞུ་ཡ་ཡིན། ཁག་ཅིག་གིས་དབུས་འོས་བསྡུ་ལས་ཁང་གིས་ཉམ་ཆུང་ལ་ཡ་ཨ་ནི་བཅད་ཁྲ་བཏང་། བཀོད་ཁྱབ་བཏང་། ཉེན་བརྡ་བཏང་། ཨ་ནི་གཉའ་གནོན་ཤུགས་ཆེ་བྱེད་པ་དང་། ཨ་ནི་རྐུབ་བཀྱག་གི་རེད་བ། དབང་ཆ་བེད་སྤྱོད་ལོག་པ་བྱེད་པ་དང་ད་དེ་འདྲ་མང་པོ་ཞིག་གསུངས་བསྡད་ཡོད་རེད། ང་ཚོ་ལ་ཡ་གནད་དོན་གཅིག་སྤྱི་ཟུར་སྤྲུལ་སྐུ་ཨུ་རྒྱན་སྟོབས་རྒྱལ་གྱི་གནད་དོན་ཐོག་ལ་ཡ་དབུས་འོས་བསྡུ་ལས་ཁང་གང་ཡང་བྱས་མ་སོང་ད་ཟེར་བྱས་ང་ཚོ་ལ་ཡ་གཅིག་དེ་འདྲའི་གཅིག་གསུང་གི་ཡོད་ས་རེད། སྤྱི་ཚོགས་ནང་ལོགས་ལ་ཡ། གནད་དོན་འདིའི་ཐོག་ལ་ཡ་ཡི་གེ་འབྱོར་རེད། འདི་ནང་ལོགས་ལ་ཡ་ཞུ་གཏུག་བྱེད་མཁན་ནང་ལོགས་ལ་ཕལ་ཆེར་མི་བརྒྱད་དགུ་ཞིག་འདུག་མིང་། སྡོད་གནས། ཁ་པར་ཨང་གྲངས། འདི་སླེབས་པ་དང་ང་ཚོས་ཁོང་ཚོ་ལ་འབྲེལ་བ་བྱེད་ཡ་འགོ་བཙུགས་ཡིན། ཁ་སང་ཞིབ་འཇུག་བྱེད་དགོས་རེད་བ། ཞིབ་འཇུག་བྱེད་དུས་ཙམ་པ་ང་ཚོ་ཡང་མིན་ན་དངོས་སུ་ལས་ཁུངས་ལ་ཕེབས་ཡ་རེད། ཡང་མིན་ན་དྲ་ཐོག་ནས་ང་ཚོ་འབྲེལ་བ་བྱེད་ཀྱི་ཡོད་རེད། གསུམ་ཞིག་གིས་ཁ་པར་ཁོ་རང་རྒྱག་གི་མི་འདུག་ མཐའ་མ་འདི་ལ་ཡ་རྡ་རམ་ས་ལ་ལ་བཞུགས་མཁན་གཅིག་འདི་ནང་ལོགས་ལ་བཞུགས་མཁན་གཅིག་ཁ་པར་བཀྱགས་གནང་སོང་། ཁོ་རང་ལ་ཡ་ཁྱེད་རང་ཚོ་ཞུ་ཡིག་ཕུལ་འདུག་བ། སོང་ཙང་ང་ཚོ་ཞིབ་ཕྲ་ཤེས་རྟོགས་ཡོང་ཡ་ཆེད་དུ་ཁྱེད་རང་ལས་ཁུངས་ལ་ཕེབས་རོགས་བྱེད། དཔང་རྟགས་དང་ཆ་ཚང་གི་བསྣམས་པའི་ཐོག་ནས། ཉི་མ་ཁ་ཤས་ཅིག་ཡ་ལན་ཁོ་རང་བྱེད་ཀྱི་ཡོད་མ་རེད། རྗེས་རྗེས་ལ་ཡ་ཁོ་རང་ཞུ་ཡ་ལ་ཡ་ད་འདི་གནད་དོན་སྒང་ལ་ང་ཞིབ་ཞིབ་གསལ་པོ་ཞུ་ཡ་མེད། མ་གཞི་ང་འདིར་བསྡད་ཀྱི་མེད། ང་འགྲོ་བཞག་གི་ཡོད། ཨ་ནི་ཁྱེད་རང་ཚོ་དཔང་རྟགས་གསུངས་བཞག་པའི་བརྙན་དེ་ཚོ་ང་ཚོ་ལ་སྤྲད་རོགས་བྱེད་ཞུ་དུས་ཙམ་སྤྲད་ཡོད་མ་རེད། གང་ལྟར་ལས་ཁུངས་ལ་སྐད་བཏང་ཡོང་དུས་ཙམ་ཡོང་ངེས་རག་གི་ཡོད་མ་རེད། སྙན་ཞུ་ཕུལ་ཡོད་རེད། མཐའ་མ་འདི་ལ་ཡ་ད་གནད་དོན་འདི་ཧ་གོ་ཡ་ཆེད་དུ་ང་ཚོས་ཐབས་ཤེས་བཏང་བྱས་བརྙན་འདི་རག་རེད། བརྙན་འདི་རག་བྱས་སྒྲ་འདི་ཉན་བྱས་ང་ཚོ་གསུམ་ཆས་ཀྱིས་ཉན་ཡོང་དུས་ཙམ་པ་ལ། འོས་བསྡུ་སྒྲིག་གཞི་དོན་ཚན་24ནང་ལོགས་ལ། གནོན་ཤུགས་སྤྲད་པ་དང་འོས་བླུག་མ་བཅུག་པ་དང་འདི་འདྲས་ཀྱི་གནད་དོན་ཤུགས་ཆེན་པོ་སྤེལ་ཡོད་རེད། སྒྲ་འདི་ཉན་ཡོང་དུས་ཙམ་པ་ལ་ཡ། ད། སོ་སོ་ལུང་པའི་གི་སྐད་ཀྱི་ཐོག་ནས་སྐད་ཀྱི་སྒྲ་འདྲ་བོ་ཅིག་བལྟ་ཡོང་དུས་ཙམ་པ་ཅིག་ང་ཚོ་ད་ཁམས་རིགས་ཀྱི་སྐད་དེ་ཅིག་ད་ཅིག་ག་རེ་ཟེར་དགོས་རེད། གནོན་ཤུགས་ཡོད་མཁན་འདྲ་ཟེར་ཟེར་རེ་ཡོད་རེད་བ། ཡིན་ནའི་མ་གི་ཚིག་དེ་ཚོ་ཡར་ཉན་ཡོང་དུས་ངས་འབོད་སྐུལ་ཞུ་གི་ཡོད་ད་དེ་འདྲའི་ཚིག་ཅིག་ཐོན་ཡོད་རེད། མ་བླུག་ན་འགྲིག་གི་མེད་ད་ཟེར་ཡ་དེ་འདྲའི་རྩ་བ་ཉིད་ནས་ཐོན་ཡོད་མ་རེད། དེ་ཟེར་དུས་ཙམ་པ་ང་ཚོ་ལག་པ་འཇུ་ས་རྩ་བ་ཉིད་ནས་ཡོད་མ་རེད། བཅའ་ཁྲིམས་དང་འོས་བསྡུ་སྒྲིག་གཞི་ཁུངས་དུ་གཏོད་པའི་ཨ་ནི་འོས་འཕེན་པ་ཅིག་ཡིན་པའི་རྒྱུ་མཚན་གྱི་ཐོག་ནས་ང་ཚོ་དྲང་པོ་དྲང་བཞག་ཅིག་ཐག་ཆོད་དགོས་རེད། མཐའ་མ་དེ་ལ་ང་ཚོ་འདི་ནང་བལྟས་ཡོང་དུས་ཙམ་སྒྲ་འདི་ནང་བལྟས་ཡོང་དུས་ཙམ་པ་ལ་ད་ང་ཚོ་གི་ཞེ་པོ་ཞིག་འཇུ་ས་མི་འདུག་བ། རེད་བ། བྱས་བྱས་ཨ་ནི་འདི་མ་ཟད་སྙན་ཞུ་ཕུལ་མཁན་ཚོ་ཡང་ང་ཚོར་ཡ་ལན་བྱེད་ཀྱི་མི་འདུག་ཨ་ནི་འདི་ནང་ལ་ཡ་ཅིག་འབོད་སྐུལ་ཞུ་བའི་རྣམ་པ་འདྲ་བོ་ཅིག་མ་གཏོགས། ཨ་ནི་ང་ཚོ་ཕར་ཚུར་འབྲེལ་བ་ཡོད་པ་ཟེར་ཡ་འདི་འདྲ་ཏན་ཏན་གསུངས་ཤག་ཡིན་པས་ན་ང་ཚོ་ལ་ཡ་དངོས་གནས་ཁོ་རང་གནོན་ཤུགས་བྱས་བྱས་འོས་མ་བླུག་ན་འགྲིག་མེད་ད། ཡང་མིན་ན་འོས་བླུག་ཆོག་མེད་ད། དེ་འདྲས་ཅིག་ང་ཚོ་ལ་ཡ་སྒྲིག་གཞི་གཞིར་བཟུང་ལག་པ་འཇུ་ས་ཅིག་རྩ་བ་ཉིད་ནས་རག་མ་སོང་། སོང་ཙང་གནད་དོན་དེ་མཇུག་སྐྱོང་བྱེད་ཐུབ་མ་སོང་། མ་གཏོགས་རྒྱུ་མཚན་མེད་ཅིག་ཧ་ལམ་གང་ཟག་ལ་དམིགས་པའི་ཐོག་ནས་ང་ཚོས་ཀྱི་འགན་མ་འཁྱེར་བ་དེ་འདྲ་རྩ་བ་ཉིད་ནས་མེད། འདི་གནད་དོན་ཅིག་གསལ་པོ་ཞུ་ན་བསམ་སོང་། གནད་དོན་གཅིག་ད་ང་ཚོ་ལ་ཡ་འོས་བསྡུ་ལས་རིམ་འགོ་བཙུགས་ནས་བྱས་བྱས་འོས་བསྡུ་ལས་རིམ་ནང་ལོགས་ལ་ཡ་འོས་བསྡུ་རྣམ་པ་ཚོ་འགན་འཛིན་རྣམ་པ་ཚོ་དྲང་པོ་མི་འདུག་འཁྱོག་བཤད་གནོན་ཤུགས་འོག་ལ་འདུག་ད་མང་པོ་གསུང་མཁན་ཡོད་རེད། ད་ཡིན་ནའི་གནོད་ཚབས་ཆེ་ཤོས་བྱེད་མཁན་གཅིག་བསོད་ནམས་རྡོ་རྗེ་བྱས་བྱས་ད་ལྟ་དེ་སྔ་དེ་རྡ་ས་གི་ས་གནས་འགོ་འཛིན་ཟུར་པ་མི་ནི་སོ་ཊ་ལ་ཡ་བཞུགས་བསྡད་མཁན་ཁོ་རང་གིས་དྲ་རྒྱ་ནང་ལོགས་ལ་ཡ་ཨ་ནི་གང་ལྟར་ད་ང་ཚོ་འོས་བསྡུ་འགན་འཛིན་གཅིག་ཕ་གིར་ཨ་རི་ལ་ཕེབས་པའི་སྐབས་ལ་ཡ་ཨ་ནི་གང་ལྟར་འོས་བསྡུ་འགན་འཛིན་གྱི་གསུང་བབ་འདི་ཨ་ནི་ཁྲིམས་སྒྲིག་གཞི་དང་ཏག་ཏག་བསྡད་མ་སོང་ཟེར་བྱས་བྱས་ཨ་ནི་ཁོ་རང་གིས་ང་ལ་དཔང་རྟགས་ཡོད་ད་ཟེར་བྱས་བྱས་དེ་འདྲ་ཞིག་གསུངས་ནས་ང་ཚོ་རང་བཞིན་གྱིས་ང་ཚོ་དེ་ཡ་ཁོ་རང་གིས་ང་ཚོ་ལ་ཡ་ཡི་གེ་ཞིག་བཏང་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་དྲ་རྒྱ་ནང་ལོགས་ལ་ཡ་ད་ཧ་ལམ་ཧ་ལམ་ད་དཔང་རྟགས་ཡོད་པ་དང་དངོས་གནས་ང་ཚོ་འགལ་འཛོལ་བྱུང་བ་འདི་འདྲས་ཀྱི་ཅིག་ད་ཤུགས་ཆེན་པོ་དཔེ་གསུངས་གནང་རེད། གསུངས་གནང་རེད་དེ་སང་ཉིན་རང་བརྙན་དེ་མར་ཕབ་རེད། ཆུ་ཚོད་1གི་རྗེས་རེད། ལའོ་ཆུ་ཚོད་1གི་རྗེས་རེད། ད་ཡིན་ནའི་ལྟ་མཁན་མང་པོ་ཞེ་པོ་ཅིག་གིས་བལྟས་ཚར་རེད། གཟིགས་ཚར་རེད། ང་ཚོ་ལ་ཡ་སྐྱོན་བརྗོད་ཅིག་འགྲོ་ཚར་རེད། དཔང་རྟགས་ཡོད་གསུངས་ཚར་རེད། དེ་བྱེད་དུས་ཙམ་པ་ལ་ཡ་དང་པོ་ཐག་གཅོད་བྱས་ཏེ་གནད་དོན་འདི་ང་རང་ཚོ་གསུམ་དང་འབྲེལ་བ་ཆགས་ཡོད་དུས་ཙམ་པ་ལ་ཡ་སྐུ་ངོ་རང་གིས་ད་འདི་ང་དང་འབྲེལ་བ་ཆགས་ཀྱི་འདུག་སོང་ཙང་རྣམ་པ་གཉིས་ཐག་གཅོད་ག་རེ་གནང་བ་ཡིན་ནའི་གནང་རོགས་གནང་། འདི་ང་ངོ་ཤེས་ཡོད། ཐག་གཅོད་ནང་ང་བསྡད་ཀྱི་མེད་ཅེས་བྱས་དང་པོ་ཤོས་དེ་ལ་ཡ་ང་ཚོས་གནད་དོན་འདི་སྒང་ལ་ཞིབ་འཇུག་དང་ཐག་གཅོད་བྱེད་ཡ་ཐོག་ལ་སྐུ་ངོ་ཟུར་ལ་ཕར་བཞུགས་བྱས་ཐག་གཅོད་ཆ་ཚང་ང་རང་གཉིས་ཀྱིས་གནང་ཡ་འདི་དང་པོ་གཏན་འཁེལ་རེད། གལ་སྲིད་སང་ཉིན་ང་ཚོའི་བསམ་བློ་ང་འདྲ་བོ་ཅིག་བསམ་བློའི་ནང་ལོགས་ལ་ཡ་སྐུ་ངོ་དངོས་གནས་ཁོ་རང་དཔང་རྟགས་ར་འཕྲོད་པ་ཡིན་ན། ང་རང་བསམ་བློའི་ནང་ལོགས་ལ་ད་ཐུན་མོང་གི་འགན་ཡིན་པ་སོང་ང་ཚོ་གསུམ་ཆ་དགོངས་པ་ཞུ་དགོས་རེད་བསམ་བསམ་གྱི་བསམ་བློ་ཤུགས་ཆེན་པོ་སྤེལ་ཡོད། ཁ་ཡིད་ཆེས་ལིག་མ་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་ད་དཔང་རྟགས་དེ་ཕུལ་བ་ཡིན་ན་ད་ག་འདྲ་རེ་བྱེད་དགོས་ན་བསམ་བསམ་བསམ་བློ་གི་ཐོག་ནས་ཡིག་ཐོག་ནས་ང་ཚོ་དཔང་རྟགས་ཡོད་གསུངས་སོང་། དཔང་རྟགས་བཏང་གནང་རོགས་གནང་ཞེས་བྱས། ཚོགས་འདུའི་ནང་ལོགས་ལ་ཡ་སྐུ་ངོ་རྩ་བ་ཉིད་ནས་བཞུགས་ཡོད་མ་རེད། ཉི་མ་ལྔ་དྲུག་ཅིག་འགྲོ་གི་ཡོད་རེད། དཔང་རྟགས་བཏང་གི་ཡོད་མ་རེད། ཡི་གེ་ཡིག་ལན་གནང་གི་ཡོད་མ་རེད། དེ་ནས་ང་ཚོ་ཡི་གེ་ཡང་བསྐྱར་ཞིག་བཏང་རེད། ད་དཔང་རྟགས་བཏང་ཡ་ཐོག་ལ་ཡ་ཁྱེད་རང་ཉི་མ་ཁ་ཤས་འགོར་སོང་། ད་ད་རེས་མ་བཏང་བ་ཡིན་ན་ཨ་ནི་དཔང་རྟགས་མེད་པ་བརྩི་གི་ཡིན་ད། ཨ་ནི་འདི་གཞིར་བཟུང་གི་དཔང་རྟགས་མེད་པ་ལ་མ་ཉེས་ཁ་གཡོག་གི་ཐོག་ནས་ང་ཚོ་སྒྲིག་གཞི་ལག་བསྟར་བྱེད་ཀྱི་ད། ཡི་གེ་འདི་འདྲ་ཞིག་བཏང་རེད། བཅད་ཁྲ་མ་རེད་དེ། བསོད་ནམས་རྡོ་རྗེ་ལགས་ཀྱིས་ཡི་གེ་འདི་མར་བཏང་། འདིའི་མཉམ་དུ་ཡི་གེ་གཞན་པ་ཞིག་བཏང་ཡོད་རེད། འདི་ཚོ་མར་བཏང་བྱས་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་མར་ང་རང་ཚོ་ཡི་གེ་བཏང་རྒྱུ་ཆ་ཚང་མར་བསྒྲགས་བཞག་རེད། འགྲེལ་བཤད་འདི་ང་ལ་ཡ་མི་སྒེར་གཅིག་ལ་ནག་འཛུགས་བྱས་ཀྱི་ཐུབ་ཚོད་བཏང་སོང་ད། ད་དུང་ང་ལ་ཉེས་པ་བཏང་གི་རེད། ང་འཆམ་པོ་མེད། གནད་དོན་འཁྱོག་བཤད་མང་པོ་ཞུ་གསུངས་གནང་རེད། འཆམ་མ་འཆམ་གྱི་གནས་སྟངས་དེ་ང་སྒེར་དང་འབྲེལ་བ་ཡོད་དུས་ཙམ་ངས་རྗེས་ལ་འགྲེལ་བཤད་རྒྱག་ཆོག་རེད་བ། དེ་ཡིན་དུས་ཙམ་པ་མང་ཚོགས་ཀྱི་ད་ག་ཟིག་མང་པོ་གཟིགས་ཡོད་དུས་ཙམ་པ་བཀའ་མོལ་དེ་འདྲ་གནང་བ་ཡིན་ན། རྒྱ་མི་གི་འབད་བརྩོན་དང་ཤོས་དེ་ག་རེ་ཟེར་ལབ་ཡིན་ན། བོད་མི་སྒྲིག་འཛུགས་ལ་ངོས་ལེན་མེད་པ་བཟོ་ཡ་རྒྱལ་སྤྱིའི་ནང་ལོགས་ལ། མཐོང་བརླག་པ་བཟོ་ཡ། ད་ག་ནང་བཞིན་བོད་པ་ནང་ལོགས་ལ་ཡ་བོད་གཞུང་ལ་ཡ་བོད་མི་སྒྲིག་འཛུགས་ལ་ཡ་ཡིད་ཆེས་བརླག་བཅུག་ཡ་བཟོ་ཡ་ཐབས་ཤེས་འདི་བྱེད་ཀྱི་ཡོད་རེད། ང་ཚོ་ཚང་མ་གི་བསམ་བློའི་ནང་ལོགས་ལ་ཡ་སྒྲིག་འཛུགས་དེ་ང་ཚོའི་སྒྲིག་འཛུགས་ཡིན། སྒྲིག་འཛུགས་དེ་དྲང་པོ་མ་བྱས་ན་ཡིན་དེ་ཡིན། ཡིན་ནའི་སྒྲིག་འཛུགས་འདི་གི་གང་ལྟར་ལས་དོན་བྱེད་པའི་སྐབས་ལ་རྒྱབ་སྐྱོར་གནང་གི་ཡིན་ཟེར་བྱས་བྱས་ཕྱར་གྲུ་མཉམ་འདེགས་ཞུ་ཡ་དེ་བོད་མི་ཡོད་དོ་ཅོག་གི་ལས་འགན་ཆགས་ཀྱི་ཡོད་རེད། ཡིན་ནའི་ཁོ་རང་གིས་རྦད་ཁོ་རང་རྒྱ་གྲགས་བོད་གྲགས་བྱས་བྱས་ཧ་ལམ་ཡིན་ཤག་ཤག་བྱས་བྱས་དཔང་རྟགས་སྟོན་ཡ་ཡོད་མ་རེད། གཅིག་གིས་ལབ་སོང་ཟེར་བྱས་བྱས། ད་གཅིག་གིས་ལབ་རྒྱུ་འདི་ལ་ང་ཚོ་བཀར་ཡོང་དུས་ཙམ་པ་ལ། ང་ཨེ་འདྲ་འདྲ་བོ་ཞིག་གོ་སོང་ལབ་མི་འདུག་ཨ། འདི་ལྟར་ལབ་མ་སོང་ཟེར། དེ་ལབ་ས་དེ་ང་ཚོ་གསུམ་རེད། ང་ཚོ་གསུམ་ལ་སང་ཉིན་ཡིད་ཆེས་མེད་པ་ཆགས་ན་ག་རེ་ཆགས་ཀྱི་རེད། ག་འདྲས་ལས་ཀ་བྱེད་དགོས་རེད། བྱས་སོང་བ་མང་པོ་ཅིག་རྦད་ཁོ་རང་ནག་པོ་ནག་རྐྱང་བཟོས་རྩིས་བྱས་སོང་། ད་ལྟ་བར་དུ་ང་ཚོ་ཁ་བཙུམ་ནས་བསྡད་རེད་ད། མི་རེད། འགྲོ་བ་མིའི་ཐོབ་ཐང་ང་ཚོ་གསུམ་ལ་ཡོད་རེད། རེད་བ། ལོ་36་གྲངས་ཅིག་དེ་བོད་སྤྱི་པའི་དོན་དག་དཀའ་ལས་རྒྱག་མཁན་རྐྱང་རྐྱང་ཅིག་རེད། བཤད་མཁན་འདི་ལོ་ག་ཚོད་དཀའ་ལས་བརྒྱབ་ཡོད་རེད། བློས་བཏང་ག་རེ་བྱས་ཡོད་རེད། མང་ཚོགས་ལྟ་གི་མ་རེད་བ། སྤྱི་ཚོགས་དྲང་པོ་ཅིག་ཆགས་ཀྱི་རེད་པས་ང་ཚོ། སྐྱབས་མགོན་རིན་པོ་ཆེ་གི་རེད་བ། མི་སེར་ཆགས་བསྡད་ཡོད་རེད་ང་ཚོ། དེ་ཡིན་དུས་ཙམ་པ་ལ་ཡ་བསོད་ནམས་རྡོ་རྗེ་ལགས་ཀྱིས་དྲང་པོ་རྩ་བ་ཉིད་ནས་གནང་མ་སོང་། ང་འདྲ་བོ་ཅིག་ཡིན་ན་མི་ནི་སོ་ཊ་སླེབས་པའི་སྐབས་ལ་ཡ་ཕ་གིའི་ཁོ་རང་ཚོ་མཛད་སྒོ་ཞིག་འགྲོ་བསྡད་ཤག་སྐུ་མགྲོན་གཙོ་བོ་ལ་འདུག་ཕེབས་རོགས་བྱེད་ཟེར་བྱས་ཁོ་རང་སྐད་བཏང་གནང་སོང་། དེ་གཅིག་རེད། ཡ་གི་མཛད་སྒོ་ལ་ཡ་གཅིག་ཕྱག་རྟགས་ཕུལ་དགོས་འདུག་ཟེར་བྱས་མི་ནི་སོ་ཊ་བོད་རིགས་སྤྱི་མཐུན་གྱིས་གོ་སྒྲིག་ཞུས་པ་དེ་ནང་ལ་ཕྱག་རྟགས་ཕུལ་ཡ་ལ་ང་མདུན་ལ་སྐད་བཏང་གནང་སོང་། ད་འཆམ་པོ་མེད་མཁན་མི་གཅིག་ལ་འདི་ཆེ་མཐོང་འདི་སྤྲད་ཀྱི་རེད་པས། ཕར་གནོད་སྐྱེལ་བཞག་པ་གང་ཡང་མེད། རེད་བ། སྡུག་ཅག་ལབ་བཞག་པ་གང་ཡང་མེད། ཡིན་ནའི་སོ་སོའི་དགོས་དོན་ཅིག་སྒྲུབ་ཡ་ལ་ཡ་ཨ་ནི་གནད་དོན་མེད་པ་མང་པོ་ཅིག་བཤད་བསྡད་པས་ན། སྒྲིག་འཛུགས་ཁོ་རང་ལ་བརྡབ་གསིག་བཏང་བས་ན་སྒྲིག་འཛུགས་དེ་མུ་མཐུད་ནས་གནས་དགོས་རེད་བ། ང་བློ་བཟང་ཡེ་ཤེས་མ་རེད་བ། ང་འོས་བསྡུ་འགན་འཛིན་རེད་བ། དེ་ང་ཚོ་ཚང་མ་འོས་བསྡུ་འགན་འཛིན་རེད་བ། འདི་དབྱེ་མཚམས་འདི་རྩ་བ་ཉིད་ནས་གནང་གི་མི་འདུག་བ། བརྡབ་གསིག་ཧང་སང་གནང་སོང་། ང་ཚོས་ཧང་སང་བཟོད་སྒོམ་བྱས་ནས་བསྡད་ཡིན། རེད་བ། འོས་བསྡུ་དྲང་པོ་ཡོང་ཡ་ལ་ཡ་ང་ཚོས་དངོས་གནས་ཁོ་རང་ད་ག་ལ་བ་ད་ཅིག་ལུས་སྲོག་འབེན་དུ་བཙུགས་ཡིན་ལབ་ན་ད་ཧམ་པ་ཆེ་དྲགས་ཡོད་ཀྱི་རེད། ཡིན་ནའི་ད་གང་ལྟར་སྤྱི་ཚོགས་ནང་ལོགས་ལ་ཡ་གང་ལྟར་ད་ཅིག་སྐད་ཆ་ཕལ་སྐད་རུ་བཤད་པ་ཡིན་ན་དགྲ་མང་པོ་ས་ཡིན་ལབ་པ་རེད་ད། མཁས་པོ་སྙིང་པོ་ད་ང་ཚོས་བྱེད་ཤེས་ཀྱི་རེད་བ། རེད་བ། གནད་དོན་མང་ཆེ་ལ་ཅིག་སྙིང་རྗེ་མོ་འདྲ་པོ་བྱེད་ཀྱི་མ་སྒོ་བརྒྱབ་བཞག་ན་འགྲིག་གི་ཡོད་རེད། གནང་ལུགས་ཡོད་རེད། གནང་ཐབས་ཡོད་རེད། ཡིན་ནའི་ང་ཚོས་འདི་བྱས་ན་འགྲིག་གི་མ་རེད། འཇིགས་ཞུམ་ཆགས་སྡང་མེད་པའི་ཐོག་ནས་ང་ཚོ་གི་དམ་བཅའ་བཞག་རྒྱུ་རྐྱང་རྐྱང་ཞིག་རེད། རེད་བ། ནོར་ཡོད་པས་ན་བཅའ་ཁྲིམས་དང་འོས་བསྡུ་སྒྲིག་གཞི་གཞིར་བཟུང་ཆེས་མཐོའི་ཁྲིམས་ཞིབ་ཁང་ཡོད་རེད། ད་ལྟའི་ཡིན་པའི་གནད་དོན་གཉིས་སྒང་ལ་ཡང་ཡི་གེ་ཕེབས་བསྡད་ཡོད་རེད། ཁོ་ཚུལ་ལྡན་གྱི་འགྲོ་སྟངས་ཅིག་རེད། མང་གཙོ་གི་འགྲོ་སྟངས་ཅིག་དེ་ཡིན་དུས་ཙམ་པ་འདི་འདྲས་ཅིག་གནང་སོང་། འདི་རྩ་བ་ཉིད་ནས་བདེན་པ་མ་རེད་ཟེར་བྱས་དེ་རིང་དེ་ཞུ་ཡ་འདོད་པ་ཡོད། ཨེམ་ཆི་སྟག་རག་གི་གནད་དོན་འདི་ལ་ཡ་གསལ་བཤད་ཐེངས་མ་གཉིས་བྱས་པ་ཡིན། ཨེམ་ཆི་སྟག་རག་གི་གནད་དོན་འདྲ་བོ་ཅིག་ཡིན་པས་ན་ཨེམ་ཆི་སྟག་རག་ང་འཆམ་ཐག་ཆོད་ཡོད། ད་ད་ལན་འོས་བསྡུ་ལས་རིམ་འདིའི་བརྒྱུད་ནས་བཅད་ཁྲ་བཏང་ས་དང་ཉེན་བརྡ་བཏང་ས་མང་ཆེ་ཁ་ཤས་ངའི་ཕ་ཡུལ་གཅིག་པ། ཁ་ཤས་ངའི་སྤུན་ཀྱག་ཁ་ཤས་གྲོགས་པོ། ནམ་རྒྱུན་ང་ལ་དཔེ་གུས་བརྩི་བྱེད་མཁན་འདི་འདྲའི་རྐྱང་རྐྱང་ཅིག་ཡིན། བཅད་ཁྲ་དང་པོ་བཏང་བའི་སྐབས་ལ་ཨེམ་ཆི་སྟག་རག་ལགས་ཀྱིས་ག་རེ་གསུངས་གནང་ཤག་ཧང་སང་ཡག་པོ་རེད་ད། དྲང་པོ་རེད་ད་ཞེས་གསུངས་གནང་ཡོད་རེད། རེད་བ། བཅད་ཁྲ་དང་པོ་བཏང་ཡོང་དུས། ང་ཚོ་མ་གི་ལུང་པ་གཅིག་ལ་བསྡད་རེད་མཉམ་དུ། ཁོ་རང་ང་ལ་དཔེ་དགའ་པོ་བྱེད་ཀྱི་རེད། ང་ཡི་སྨན་བཅོས་དང་དེ་ཚོ་སྒང་ལ་ཤུགས་ཆེན་པོ་འདི་ཅིག་འདུག་བ་ཅིག་བྱས་བསྡད་ཡོད་དུས་ཁོ་རང་གིས་ཅིག་མང་ཚོགས་ལ་ཡ་ཕ་གི་ཕེབས་དང་ཁོ་རང་ལ་ཅིག་ཐབས་ཤེས་འདི་འདྲ་ཡོད་ས་རེད་ཅེས་ཅིག་ལམ་སྟོན་གནང་བ་འདི་འདྲ་བྱུང་། ཡིན་ནའི་གནད་དོན་འདིའི་སྒང་ལ་ཡ། རྣམ་པ་ཚོ་འོས་བསྡུ་སྒྲིག་གཞི་ཡག་པོ་གཟིགས་གནང་དང་། འོས་བསྡུ་འགན་འཛིན་གསུམ་ལ་འོས་བསྡུ་ལས་རིམ་སྐབས་ལ་དབང་ཚད་དེ་ཡོད་རེད་མ་གཏོགས་དེ་སྔ་ག་རེ་ཡིན་པ་དང་འདི་རྗེས་ལ་ག་རེ་ཡིན་པ་དང་དབང་ཚད་ཁོ་རང་ཡོད་མ་རེད། ཁྲིམས་སྒྲིག་གཞི་འདིའི་ནང་ལོགས་ལ། སྔོན་མ་སྤྱི་འཐུས་རྣམ་པ་ཚོ་ག་རེ་གནང་གི་ཡོད་མེད་དེ་ང་ཚོ་ལ་དབང་ཚད་ཁོ་རང་ཡོད་མ་རེད། ཐེ་བྱུས་བྱེད་ཆོག་གི་ཡོད་མ་རེད། འོས་བསྡུ་ལས་རིམ་སྐབས་ལ་གཞི་ནས་རྩ་འཛིན་ལམ་སྟོན་འདི་ལག་བསྟར་བྱེད་དགོས། Code of Conduct། འཛམ་གླིང་ཡོངས་ཀྱི་འོས་བསྡུའི་སྐབས་ལ་ཡ་Code of Conduct འདི་Election Process སྐབས་ལ་ཡ། ད་སྔོན་མ་བྱུང་བཞག་རྒྱུ་འདི་ལ་ཡ་གཅིག་འོས་བསྡུ་འགན་འཛིན་རྣམ་པ་ཚོ་འགན་འཁྱེར་དགོས་རེད་ལབ་ཡིན་ན། སྤྱི་འཐུས་ཀྱི་འོས་ཆོས་ཚང་མ་ཚང་འདི་ང་ཚོ་ལས་འགན་ཡོད་རེད། གང་ཟག་གཅིག་གིས་ནག་ཉེས་བྱས་ཤག་ཨ་ནི་གཅིག་གཅིག་བྱས་ཤག་ལབ་ཀྱི་ཡོད་པས་ན། འདི་ཕ་གིའི་ཆ་རྐྱེན་ནང་ལོགས་ལ་གསལ་པོ་བཀོད་ཡོད་རེད། ཁྲིམས་ཁང་ནས་ངོ་ཐག་ཆོད་པ། ཐག་གཅོད་བྱེད་པ། ཁྲིམས་ཁང་ལ་ཞུ་གཏུག་བྱེད་པ་འགྲིག་གི་ཡོད་མ་རེད་ད། ཉེན་རྟོག་པ་ལ་ཡང་FIR་བྱས་བྱས་འགྲིག་མི་འདུག་འདི་ཟེར་གི་འགྲིག་གི་ཡོད་མ་རེད། བུ་ལོན་སྒྲུབ་བྱེད་མེད་པ་ཡིན་ན་གང་ལྟར་ཁྲིམས་ཁང་རང་ནས་bankruptcy་བུ་ལོན་སྒྲུབ་བྱེད་མ་ཐུབ་པ་ཟེར་ནས་གསལ་བསྒྲགས་བྱིན་པ་ཐག་གཅོད་བྱིན་པ། ད་ནང་བཞིན་གྱི་འདུག་ནག་ཉེས་དང་ཅིག་འདི་འདྲའི་ཤུགས་ཆེན་པོ་ཡོད་པ་ཡིན་ན་ཁྲིམས་ཁང་ནས་ཐག་གཅོད་རྒྱུ། མ་གཏོགས་འོས་ཆོས་ཚང་མ་ཚང་གི་ཐོག་ལ་ཡ་ཨ་ནི་སྤྱི་ཚོགས་ནང་ལ་གླེང་སློང་ཡོང་བསྡད་རྒྱུ། སྔོན་མ་ལོ་མང་པོ་སྔོན་ལ་གནས་ཚུལ་བྱུང་བཞག་རྒྱུ་ཚོ་ཚང་མ་འོས་བསྡུ་སྐབས་ལ་སྤུངས་བྱས་ཨ་ནི་ཁྱེད་རང་ཚོ་གསུམ་དྲང་པོ་བྱེད་ཀྱི་མི་འདུག་དམིགས་བསལ་བཏང་སོང་ཟེར་ཏེ། ཨེམ་ཆི་སྟག་ར་གི་གནད་དོན་འདྲ་བོ་ཅིག་ནི་ས་གནས་ནས་ཐག་གཅོད་བྱས་པའི་ཐོག་ནས་ས་གནས་ནས་ཨེམ་ཆི་སྟག་ར་ནོར་ཤག་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ནོར་ཤག་ཟེར་བྱས་ཐག་གཅོད་འདི། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་འདི་འདོད་པ་ཁེངས་མ་སོང་ཟེར་བྱས་ང་ཚོ་ལ་ཞུ་གཏུག་གནང་རེད། ཁྲིམས་སྒྲིག་གཞི་གཞིར་བཟུང་། ས་གནས་འོས་བསྡུ་འགན་འཛིན་དང་དབུས་འོས་བསྡུ་འགན་འཛིན་ལ་འོས་བསྡུ་ལས་རིམ་སྐབས་ལ་མ་གཞི་ཐག་གཅོད་བྱེད་དབང་ཚད་མེད་ཡིན་དུས་ས་གནས་ཀྱི་ཐག་གཅོད་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ལོ་མང་པོ་ཞིག་སྔོན་ལ་བཀའ་མོལ་གནང་འདུག་རྒྱུ་འདི་ག་ལ་ཡ་ཐག་གཅོད་གནང་ཡ་འབྱོར་བ། སོང་ཙང་ང་ཚོ་ལ་ཡ་འབྲེལ་བ་ཞུས་ཡོང་དུས་ཙམ་པ་ལ་ཡ་དོ་བདག་གཉིས་ཆ་ལ་ཡ་བཅར་འདྲི་བྱས་པའི་ཐོག་ནས་ཨེམ་ཆི་སྟག་ར་གིས་ང་མགོ་སྐོར་ཐེབས་སོང་ནོར་སོང་བཅད་གཏུབ་བྱེད་རྒྱུ་འདི་ངས་བཏང་ཡིན་ཟེར་བྱས་ངོས་ལེན་གསལ་པོ་ཞུས་པ་རེད། ང་ཚོ་བཅར་འདྲི་བྱེད་པའི་སྐབས་ལ་ཡ་ཧ་ཧུ་ཟེར་ཅིག་བཀའ་མོལ་ཞུས་པ་རེད། ང་ཚོ་དབུས་འོས་བསྡུ་འགན་འཛིན་ཡིན་ཟེར་བྱས་རྦད་དེ་ཞེ་པོ་སྙན་སྙན་ཞུ་ཞུ་དེ་འདྲ་ག་བ་ག་བ། སུ་ཕེབས་པ་ཡིན་ནའི་ལས་ཁུངས་ནང་ལོགས་ལ་ཡ་ཅིག་བོད་པ་ཅིག་མི་གཅིག་ལ་ཆེ་མཐོང་ག་འདྲ་བཞག་དགོས་མེད། བོད་རིགས་གཅིག་པ་ཡིན་གཅིག་ལ། མ་གཏོགས་རྐུབ་བཀྱག་ཅིག་ཡོད་མདོག་མདོག་བྱས་ཅིག་རྣམ་འགྱུར་ད་ལྟ་བར་དུ་རྩ་བ་ཉིད་ནས་ང་ཚོ་གསུམ་ཆ་སྟོན་མ་མྱོང་ད། བཀའ་མོལ་ཞུས་པའི་སྐབས་ཡིན་ནའི་བཀའ་འདྲི་ཞུས་པའི་སྐབས་ཡིན་ནའི་སུ་ཕེབས་ཀྱི་ཡོད་ན་གཅིག་གནང་རོགས་གནང་། འོས་བསྡུ་སྒྲིག་གཞི་དེབ་གནང་རོགས་གནང་། ག་རེ་གསུང་གི་ཡོད་ན་ཡ་ལན་བྱེད་རྐྱང་མ་གཏོགས། ད་གནད་དོན་ཁག་ཅིག་ལ་ཡང་མང་ཚོགས་ལ་ཡང་གསལ་བཤད་ཞུ་མ་དགོས་པའི་དུས་ལ་བབ་མེད་པ་འདི་འདྲའི་ཐོག་ལ་དམིགས་བསལ་གསར་འགོད་པ་ཚོ་ཡང་སེ་ཡང་སེ་བཀའ་འདྲི་གནང་ན་ང་ཚོས་དོགས་ཟོན་བྱས་པས་ཏན་ཏན་རྣམ་པ་ཚོ་ཡང་ཅིག་བློ་ཕམ་བྱུང་ཡོད་རེད། ད་ད་ལན་ནང་བཞིན་གྱི་འོས་བསྡུ་འགན་འཛིན་དཔེ་རྩུབ་པོ་ཨ་ནི་ཅིག་ཡ་ལན་མ་བྱེད་མཁན་དགོངས་ཡོད་ཀྱི་རེད། ཡིན་ནའི་གནད་དོན་དཔེ་སེན་སི་ཊིབ་རེད་ད། གནད་དོན་ཁག་ཅིག་ང་ཚོས་ཞུས་པ་ཡིན་ན། ང་ཚོའི་རེ་བ་ལ་ཡང་གནད་དོན་ཁ་སང་དྲི་བ་དྲི་མཁན་མང་པོ་ཞེ་པོ་ཅིག་གནད་དོན་འདི་མང་ཚོགས་ཀྱིས་ཐག་ཆོད་ཚར་ཡོང་དུས་ཙམ་པ་ལ་ཡང་ང་ཚོ་ནག་པོ་ཆགས་བསྡད་ཡོད་རེད། ང་ཚོ་བོད་པ་ཅིག་ཡིན་པའི་ཐོག་ནས་ཡུལ་མི་ཅིག་ཡིན། བོད་ཀྱི་ཡུལ་མི་ཅིག་ཡིན་པའི་ཐོག་ནས་འགྲོ་བ་མིའི་ཐོབ་ཐང་ང་ཚོ་གསལ་བཤད་བྱེད་ཡ་ཐོབ་ཐང་ཅིག་ཡོད་རེད། ད་རེས་འོས་བསྡུ་ལས་རིམ་འདིའི་ཐོག་ནས་དམིགས་བསལ་གསར་འགོད་གསལ་བསྒྲགས་འདི་བརྒྱུད་བྱས་ད་ལྟ་བར་དུ་ཐག་གཅོད་བྱེད་དགོས། གསལ་པོ་བཟོ་དགོས། དམིགས་བསལ་བལ་ཡུལ་གནས་སྟངས་འདིའི་ཐོག་ལ་ཡང་དཔང་རྟགས་དང་བཅས་བྱས་གསལ་པོ་གསལ་རྐྱང་བཟོ་ཡ་གི་གྲ་སྒྲིག་ཨང་གསར་ཡོད། ང་ཚོ་ལ་ཐོབ་ཐང་ཡོད་རེད་བ། ད་རེས་འདུག་བཟོ་ཚར་བ་དང་ང་ཚོ་ནག་པོ་ནག་རྐྱང་བྱས་ནས་ག་རེ་བྱས་ནས་འགྲོ་དགོས་རེད། བོད་སྤྱི་པའི་དོན་དུ་ལས་ཀ་བྱས་ནག་པོ་ཆགས་ནས་འགྲོ་གི་མ་རེད་བ། དེ་ཡིན་དུས་ཙམ་པ་ད་རེས་ང་ཚོ་གསལ་པོ་བཟོ་ཡ་གི་བསམ་བློ་ཡོད། ཡིན་མིན་ནས་ད་གནད་དོན་འདི་ཡ་གི་ཁྲིམས་ཞིབ་ཁང་ལ་ཡང་ཕུལ་ཚར་བ་རེད། ཨ་ནི་རྣམ་པ་ཚང་མ་མཁྱེན་གྱི་ཡོད་རེད། ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡང་འགྲོ་བསྡད་པའི་གནད་དོན་གཅིག་སྒང་ལ་ང་ཚོ་རྩ་བ་ཉིད་ནས་འབྲེལ་ཡོད་ཚང་མ་གསུང་ཆོག་གི་མ་རེད། རེད་བ། དམིགས་བསལ་ཞུ་སྦྱོར་བ་དང་ཨ་ནི་རྩོད་ལེན་པ་གཉིས་ཅིག་སོང་ཙང་ང་ཚོའི་ཐོག་ནས་ད་ག་རེ་ཡིན་པ་འདི་བལ་ཡུལ་གནད་དོན་འདི་ཐོག་ལ་ཡིན་པས་ན་ཆ་ཚང་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཡང་ཐག་གཅོད་གནང་གི་རེད། ཨ་ནི་དཔང་རྟགས་སྟོན་དགོས། གསལ་བཤད་བྱེད་དགོས། ཆ་ཚང་ང་ཚོ་ཡ་གི་གནང་གི་རེད། རྣམ་པ་ཚོ་ཡིན་ནའི་ཟུར་ཉན་ལ་ཕེབས་ཐུབ་ཡ་རེད་བ། ཨ་ནི་མཐའ་མ་འདི་ལ་མང་ཚོགས་མཁྱེན་དགོས། བཅད་ཁྲ་བརྒྱུད་ལམ་ཐོག་ནས་གསལ་པོ་ཆགས་འགྲོ་གི་རེད་ཞུ་ཡ་གཅིག་ཡིན། ཨེམ་ཆི་སྟག་ར་གི་གནད་དོན་ཐོག་ལ་ཡ་ཁོ་རང་གིས་ངོས་བཞེས་གནང་རེད། ཐག་གཅོད་གཞན་པ་ས་གནས་ནང་དབུས་ནས་བྱས་བཞག་རྒྱུ་མང་ཆེ་ལ་ཡ་རྣམ་པ་ཚོ་གཟིགས་པ་ཡིན་ན་གུས་བརྩི་གི་ཐོག་ནས་བརྙན་འདི་འདྲ་ཡོད་ན་མར་ཕབ་བྱས་དགོངས་དག་ཐུགས་བདེན་ཞུས་ཡོད་རེད། གནས་ཚུལ་མང་པོ་ཞེ་པོ་ཅིག་རྣམ་པ་ཚོ་མཁྱེན་གྱི་ཡོད་མ། ས་གནས་ག་བ་ག་ས་ལ་ཡ་ང་ཚོ་ཞུ་གཏུག་བྱས་བཞག་རྒྱུ་ཨ་ནི་ཕ་ནས་དགོངས་དག་ཐུགས་བདེན་ཞེས་མར་ཞུས་བཞག་རྒྱུ་ལ་ང་ཚོས་ཉེས་པ་བཏང་དེ་འདྲ་བྱས་ཡོད་མ་རེད། ཁག་ཅིག་ཁྱེད་རང་ཚོ་ད་ནང་འགྲིག་བྱས་ན་ག་འདྲ་འདུག་ད་འདི་ཅིག་དགོས་ཡ་འདུག་པས། ཟང་ཟིང་མང་དྲགས་ནས་ཡག་པོ་འདུག་པས། ང་ཚོ་ཁྱོ་བོ་མ་རེད་ད། སྒྲིག་འཛུགས་ལ་ག་བ་ག་ས་ནས་རྙོག་དྲ་ཆ་ཚང་བསླངས་བསྡད་པས་ན་སྤྱི་ཚོགས་ཁོ་རང་ལ་ཡང་བརྡབ་གསིག་ཆེན་པོ་ཐེབས་ཀྱི་རེད་ད། བཟོད་ཐུབ་ཀྱི་མ་རེད་ད་སྤྱི་ཚོགས་ཀྱིས། སོང་ཙང་རྣམ་པ་ཚོ་ཕར་ཚུར་ཏིས་སྦྱང་བཤད་བྱེད། ལྷོད་ལྷོད་བྱེད་རོགས་བྱེད། གུ་ཡངས་བྱེད་རོགས་བྱེད་ཟེར་ནས་དཀའ་ངལ་མང་པོ་ཞེ་པོ་ཅིག་འདུག་སེ་ཡོད་རེད། ཨེམ་ཆི་སྟག་ར་འདྲ་པོ་ཅིག་ཡིན་པས་ན་དངོས་གནས་བྱས་ན་ལགས་སོ་བྱས་བྱས་མར་ཕབ་བཞག་ན་འགྲིག་གི་ཡོད་རེད། ས་གནས་ནས་ར་སྤྲོད་བྱས་ཡོང་དུས་ཙམ་པ་ལ་མུ་མཐུད་ནས་བཤད་བསྡད་ཡོད་རེད། བརྙན་དེ་ཚོ་མར་ཕབ་ཡོད་མ་རེད། ང་ཚོས་འདི་ནས་མར་ད་ལོ་བརྒྱད་ཨ་ནི་བཅད་ཁྲ་བཏང་ཧང་སང་ཡ་རེད་ད། སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་སྒྲིག་གཞི་འོས་བསྡུ་སྒྲིག་གཞི་ནང་ལོགས་ལ་དེ་ལས་ལྷག་ཡོད་མ་རེད། དེ་ག་རང་ལག་བསྟར་བྱེད་དགོས་ཆགས་ཀྱི་ཡོད་རེད། ཁྱེད་རང་ལ་དམིགས་བསལ་ཡིན་ཟེར་བྱས་ལོ་ལྔ་མ་ཞིག་མེད་ད་ཟེར་ཡ་དང་ཉེན་བརྡ་བཏང་ཡ་དེ་ནི་ལམ་ཁ་ཁོ་རང་བཞག་མི་འདུག་ད་བྱམས་སྙིང་རྗེ་གི་སྤྱི་ཚོགས་དང་བཟོད་བསྲན་གྱི་སྤྱི་ཚོགས་ཡིན་ལབ་ཀྱི་ཡོད་པས་ན་ཨ་ནི་ཡང་དེ་སྐོར་སྒྲིག་གཞི་ནང་ལོགས་ལ་འགྱུར་བ་བཏང་སོང་ང་ཚོ་ད་ག་རང་གནང་གི་རེད་བ། ཁྱེད་རང་སྒྲིག་གཞི་འདི་འགལ་ཤག་ཨ་ནི་འདི་ལ་དཔག་པའི་ཉེས་པ་ས་དོན་ཚན་25་ནང་ཡོད་པ་ད་ག་རང་བཏང་དགོས་རེད་མ་གཏོགས་འདི་འགལ་ཤག་ཟེར་བྱས་ཨ་ནི་ཁྱེད་རང་དམིགས་བསལ་ཡིན་ད་ལབ་པས་ན། ཨ་ནི་ཁོ་མུ་མཐུད་ནས་འགལ་འཛོལ་ཡོང་ཡ་ཡིན་རེད་བ། དེ་ཡིན་དུས་ཙམ་པ་འདི་འདྲས་ཀྱི་གནས་སྟངས་ཅིག་བྱུང་སོང་། ཨ་ནི་ད་དཀའ་ངལ་ཆེ་ཤོས་ཅིག་ལ་ཡ་ ལོ་བརྒྱད་བཏང་ཚར་བའི་རྗེས་ལ་ཧ་ལམ་དབུས་འོས་བསྡུ་ལས་ཁང་ནས་ཉེས་པ་ག་ཡེ་བཏང་ཡ་ཡོད་མ་རེད། དེ་ཟེར་དུས་ཙམ་པ་ཕར་ཕྱོགས་དེ་རང་དབང་ཐོབ་ཡིན་བསམ་བྱས། དེ་ནི་ད་དཔེ་ད་གང་ཤེས་ཤེས་འདྲ་བོ་ཞིག་ཐོག་ནས་ད་ལྟ་བར་དུ་མུ་མཐུད་ནས་གནང་བསྡད་ཀྱི་ཡོད་རེད། ཡིན་དེ་སྤྱི་པ་ལ་ཕན་གྱི་རེད་པས། མ་འོངས་བོད་མིའི་སྒྲིག་འཛུགས་ཀྱི་ཡན་ལག་རྩ་ཆེན་པོ་དབུས་འོས་བསྡུ་ལས་ཁང་ལ་མང་ཚོགས་ནས་གཟིགས་སྟངས་རེད། ཕྱི་ལོགས་ནས་གཟིགས་སྟངས་ག་འདྲ་འདྲ་བོ་ཆགས་ཀྱི་རེད། དངོས་ཡོད་གནས་ཚུལ་རེད་པས། སྤྱི་འཐུས་རྣམ་པ་ཚོ་གིས་གཞུང་འབྲེལ་ཕྱོགས་བསྐྱོད་སྐབས་ཕེབས་པའི་སྐབས་ལ་ཡིན་ན་རེད། ནམ་རྒྱུན་ལས་དོན་གནང་སྟངས་ཐོག་ལ་ང་ཚོ་ག་འདྲས་འགན་འཁྱེར་བ་རེད། འོས་བསྡུ་སྒྲིག་གཞི་ཡོད་ཁོ་རང་མ་རེད། འོས་བསྡུ་སྒྲིག་གཞི་ནང་ལོགས་ལ་ཡང་འོས་བསྡུ་ལས་རིམ་སྐབས་ལ་དབང་ཆ་གང་ཕུལ་བ་དེ་ང་ཚོས་ལག་བསྟར་བྱས་ཡོད་རེད། འཛེམ་ཟོན་མེད་པའི་ཐོག་ནས། མང་པོ་ཅིག་བློ་ཕམ་བྱུང་ཡོད་རེད། ང་ཚོ་ཧ་གོ་གི་ཡོད། ཡིན་ནའི་བྱེད་ཐབས་ག་ཡོད་མ་རེད། འདི་གནས་སྟངས་གཅིག་ཆགས་འགྲོ་འདུག་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡིན་པས་ན། ད་བློ་ཕམ་ཆེ་ཤོས་གཅིག་ལ་ཡ་སྤྱི་ཚོགས་དྲ་རྒྱ་གི་ནུས་པ་འདི་ད་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་སྤྱི་ཚོགས་གཞན་དང་མ་འདྲ་བ་ང་ཚོའི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡ་ད་སྤྱི་ཚོགས་ལ་གནོན་ཤུགས་སྤྲད་ཡ་ཡིན་ན་རེད། སྤྱི་ཚོགས་ཁ་ལོ་བསྒྱུར་ཡ་ཡིན་ན་རེད། ནུས་པ་དཔེ་ཆེན་པོ་འདུག་འགན་ལྕི་མེད་པའི་ཐོག་ནས་གང་བྱུང་མང་བྱུང་། རེད་བ། ད་གསུང་མཁན་ག་ཚོད་མང་འདུག་འོས་བསྡུ་ལས་ཁང་གི་ལས་དོན་ཡག་པོ་ཡོང་ཡ་ལ་ཡ་འགལ་འཛོལ་བྱེད་མཁན་ནག་ཉེས་བྱེད་མཁན་ཁ་ཤས་ཤིག་ཡོད་པས་ན་དཔེ་སྟབས་བདེ་པོ་ཡོད་རེད། ད་འགལ་འཛོལ་བྱེད་མཁན་མང་པོ་ཞེ་པོ་ཞིག་སླེབས་ཡོང་དུས་ཙམ་པ་ཁ་སང་དེ་རིང་བར་དུ་མུ་མཐུད་བྱས་ས་གནས་ལ་འདི་བྱུང་སོང་། ང་ལ་འདི་བཤད་ཤག་ལབ་མཁན་མུ་མཐུད་ནས་སླེབས་བསྡད་ཀྱི་ཡོད་རེད། ད་ཆ་ཚང་གྲུབ་འབྲས་དང་ཆ་ཚང་གཏན་འཁེལ་ཚང་མ་བྱས་ཚར། ད་ད་འདོད་ང་ལ་འདི་བཤད་ཤག་ཅིག་བཤད་ཤག་ཡ་ལན་བྱེད་ཐུབ་ཡ་ཁོ་རང་ཡོད་མ་རེད། ད་ང་ཚོ་གནད་དོན་གལ་ཆེ་དེ་ལ་དོ་སྣང་བྱེད་དགོས་རེད་བ། དུས་ཚོད་ཁོ་རང་ཡོད་མ་རེད། དེ་ཡིན་དུས་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡིན་པས་ནས་དམིགས་བསལ་མང་ཚོགས་ཀྱི་སྤྱི་ཚོགས་དྲ་རྒྱ་ལ་ཡ་ཨ་ནི་ཅིག་ལྟ་སྟངས་དང་ཨ་ནི་ཕ་གི་ལ་ནུས་པ་ག་ག་ཟིག་གིས་སྤྲད་དགོས་འདུག་མི་འདུག་རེད་བ། མང་ཚོགས་ཀྱི་བསམ་བློ་བཏང་སྟངས་རེད། མང་ཚོགས་ཀྱི་ཨ་ནི་ཅིག་ཐག་གཅོད་བྱེད་ཡ་ལ་ཡ་སྤྱི་ཚོགས་དྲ་རྒྱ་གི་དབང་ཚད་དེ་ཞེ་པོ་ཆེན་པོ་ཆགས་པས་ན། ད་ལྟ་ང་ཚོ་ལ་ཡ་འབྲེལ་ཡོད་ཁག་ཅིག་གིས་འོས་བསྡུ་དང་འབྲེལ་བའི་གནད་དོན་ཐོག་ལ་ཡ་དེ་འདྲ་དེ་འདྲ་དེ་འདྲ་འདུག་ད། དེ་དེ་མི་འདུག་ཁྱེད་རང་ཚོ་མིང་ཆད་བཟོ་ཡ་ལ་ཆ་ཤས་ལབ་ཀྱི་ཡོད་རེད། མི་མང་གི་འགྲོ་བ་མིའི་ཐོབ་ཐང་གི་ཐོག་ནས་ང་ཚོ་ལ་གཅིག་རྩོད་ཆོག་གི་ཡོད་རེད། ཡིན་ནའི་འདི་གི་མིང་འདི་འཁྱེར་མི་ཐོག་ནས་མི་མང་དཀྱུས་མ་ལ་ཐུབ་ཚོད་བཏང་གི་འདུག་ཟེར་བྱས་གང་ལྟར་རྒྱ་མི་གི་རྒྱུག་ཁྱི་ཆེད་དུ་མངགས་ནས་བཙུགས་བཞག་རྒྱུ་མང་པོ་དཔེ་ཡོད་རེད། མིང་རྫུན་མ་དེ་འདྲ་བྲིས་ནས། ཨ་ནི་མིང་མེད་མཁན་འདི་འདྲས་ཅིག་གིས་སོ་སོ་ལྟ་བ་མཐུན་པ་ཅིག་བྲིས་ཀྱི་འདུག་ན་ཨ་ནི་འདི་ལ་དགའ་རྟགས་བཏང་ཡ་དང་འདི་ཡག་པོ་ཡིན་པའི་ཡིན་རབས་དང་ཕར་ཕྱོགས་འདི་ད་ཨིན་ཇི་སྐད་དུ་མ་སོང་པྲོ་མོཊ་བྱས་བྱས། ཨ་ནི་ནུས་པ་ཆེན་པོ་ཞེ་པོ་ཆགས་འདུག་ལ། མིང་མེད་མཁན་ཅིག་མཐོང་ཡ་མེད་མཁན་ཅིག་ནུས་པ་ཆེན་པོ་ཆགས་བཞག་རྒྱུ་དྲ་རྒྱ་ནང་ལོགས་བྲིས་བསྡད་མཁན་ག་ཚོད། ཡག་པོ་གཟིགས་དང་། འགན་འཁྱེར་མཁན་ཚང་མ་ལ་རིན་མེད་རིན་མེད་རིན་མེད་ཕར་ལོ་རྒྱུས་བལྟས་ཡོང་དུས་ཙམ་པ་འགན་འཁྱེར་མཁན་ཚང་མ་ལ་ཡ་མིང་ཆད་བཟོས་བཞག་རྒྱུ། གནད་དོན་གལ་ཆེ་རིགས་ཆེ་ཚད་སྒང་ལ་ཡ་ཁོང་ཚོས་ཀྱིས་ཨ་ནི་བསམ་ཚུལ་བཤད་པའི་ཐོག་ནས་སྤྱི་ཚོགས་དཀྲུག་ཡ་གི་འབད་བརྩོན་བྱེད་བསྡད་རྒྱུ་དེ་འདྲ་རྐྱང་རྐྱང་ཞིག་རེད། དེ་ཡིན་དུས་སྤྱི་ཚོགས་དྲ་རྒྱའི་ཐོག་ནས་ཡིན་པས་ནས་ང་ཚོས་ཀྱི་གནད་དོན་མང་པོ་ཞེ་པོ་ཞིག་ལག་པ་འཆང་མེད། འཆང་ན་འཆང་ཚོད་མི་འདུག་ལས་བྱེད་འདང་ཡ་ཁོ་རང་ཡོད་མ་རེད། ནུས་པའི་འདང་ཡ་ཡོད་མ་རེད། ང་ཚོ་ལས་དོན་གལ་ཆེ་ཤོས་འདི་ད་འོས་བསྡུ་དང་འབྲེལ་བ་ཡོད་དུས་ཙམ་པ་འོས་བསྡུ་འདི་ཚགས་ཚུད་པོ་ཡོང་ལ་ད་ང་ཚོ་དུས་ཚོད་བཏང་དགོས་རེད། འདི་ཆགས་འགྲོ་འདུག་མཐའ་མ་འདི་ལ་ཡ་ད་ད་ལྟ་ཕྱག་རོགས་གཉིས་ནས་ཨ་ནི་སྣོན་པའི་གང་རྒྱག་ཡོད་ན་འདི་ཞུ་ཡ། ད་མཐའ་མ་འདི་ལ་ཡ་གང་ལྟར་རྣམ་པ་ཚོ་ཚང་མ་གསལ་པོ་བཟོ་ཡ་ལ་ཡ་འོས་བསྡུའི་ལས་རིམ་སྤྱི་ཟླ་10པའི་ཚེས་1ལབ་ཀྱི་ཡོད་ན་རེད། 7ལབ་ཀྱི་ཡོད་ན་ད་ལྟ་བར་དུ་བཀའ་སྤྱི་གཉིས་ནས་ཕྱར་གྲུ་མཉམ་འདེགས་ཧང་སང་ཡག་པོ་གནང་སོང་། མང་ཚོགས་ནང་ལོགས་ལ་ཡང་འདྲ་མ་འདྲ་འཁྱོག་བཤད་དེ་འདྲ་ཅིག་འགྲོ་གི་འདུག་བ། རྩ་བ་ཉིད་ནས་ཐེ་ཇུས་གནོན་ཤུགས་གནང་མ་སོང་། འོས་བསྡུ་དང་འབྲེལ་བ་ཡོད་པའི་འབྲེལ་ཡོད་ཁག་ལ་ཡང་ཡི་གེ་བཏང་བྱས་དེ་འདྲ་དེ་འདྲ་གནང་རོགས་གནང་། དེ་འདྲ་དེ་འདྲ་བྱེད་རོགས་གནང་། འདི་དེ་ཕྱིར་འཐེན་བྱེད་རོགས་ཞེས་ཏག་ཏག་དེ་མོ་འདུག་ཡིན་དང་ཡིན་ཞེས་བྱས་པས། འོས་བསྡུ་ལས་ཁང་ལ་ཡང་ཆེ་མཐོང་ཕུལ་བའི་ཐོག་ནས་རེད་བ། འོས་བསྡུ་དྲང་པོ་ཡོང་ཡ་ལ་ཡང་བཀའ་སྤྱི་གཉིས་ཀྱི་ཐོག་ནས་རེད། རྒྱུན་ལས་ངོས་ནས་ཧང་སང་ཡག་པོ་གནང་སོང་། དེ་ལ་ཡང་སྡིངས་ཆ་འདིའི་བརྒྱུད་བྱས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ད་མང་ཆེ་ཞིག་ད་ལྟ་འགན་འཛིན་གྱིས་གསུངས་ཚར་སོང་ར། ཞུ་བྱེད་དེ་མི་འདུག་ཡིན་ནའི་ད་རིང་ད་སོ་སོ་དེ་དངོས་སུ་ལས་ཀ་བྱེད་པའི་ཐོག་ནས་ཉམས་མྱོང་གི་ཐོག་ནས་ར། གནད་དོན་གཅིག་ང་དཔེ་གལ་ཆེན་པོ་མཐོང་སོང་། ད་ལྟ་གི་འགན་འཛིན་གསུངས་ཚར། ད་དེ་ནས་ཏིས་སྣོན་པ་ཞུ་ཡ་ཅིག་ལ། ད་ལྟའི་གི་ཆ་ལ་སྤྱི་ཚོགས་དྲ་རྒྱ་ནང་ལ་ང་ཚོའི་གི་སྤྱི་ཚོགས་ནང་ལ་དཀྲུག་རྒྱག་བསྡད་མཁན་ཞིག་འདུག་འདི་ད་ང་རང་ཚོ་སྤྱི་ཚོགས་ཀྱི་གཟབ་གཟབ་ཞེ་པོ་བྱེད་དགོས་ཕྱིར་དུ། ང་རང་ཚོ་ཚང་མ་གིས་ཤེས་ཀྱི་འདུག་བོད་མི་སྒྲིག་འཛུགས་ཀ་བ་གསུམ་འདི་གཅིག་བྱེད་ཀྱི་འདུག་འདི་གལ་ཆེན་པོ་རེད་ཟེར་ལབ་ནི། ཡིན་ནའི་འདི་དངོས་གནས་གལ་ཆེན་པོ་ག་ཚོད་བརྩི་གི་ཡོད་ན་བསམ་ན་ང་འདི་དོགས་པ་འདུག་དུས་རྒྱུན་འདིའི་ཀ་བ་གསུམ་དགོས་རེད་ལབ་ནི་དུས་ལོ་མང་པོ་ཅིག་ལ་བཀའ་མོལ་གནང་ནི་དེ་འདྲའི་བཤད་བསྡད་མཁན་དེ་ཚོ་གིས་ད་ལྟའི་ཆ་ལ། ལས་དོན་འོས་བསྡུ་གི་ལས་དོན་འདི་སྒང་ལ་དོ་ཕོག་བཏང་ཡ་དང་འདི་ཏག་ཏག་མ་འགྲོ་ཡ་གི་མང་པོ་བྱས་སོང་། ད་ང་ཚོ་བཟོད་བསྲན་བྱེད། ང་ཚོ་གི་ཐབས་མཁས་པོ་ག་ཚོད་བྱེད་ཡིན་མི་ཤེས། དངོས་གནས་ཁོ་རང་འགོ་བཙུགས་ཟེར་བ་ནས་མཚམས་བཞག་ཡ་གི་ཐབས་ཤེས་མང་པོ་བྱས་ཞུས་ཡིན། ད་ཁྱེད་རང་གི་ལས་ཀ་འདི་བྱེད་ན། ད་དམངས་གཙོ་ཀ་བ་གསུམ། ཀ་བ་གཅིག་མེད་པ་ཆགས་ཤག་ལབ་ཀྱི་ཡོད་རེད། ད་ཀ་བ་ད་ལྟའི་ཆ་ལ་ཀ་བ་གཉིས་མེད་པ་ཆགས་ཡ་གི་ལམ་ཁ་བཟོ་གི་འདུག་ད་ཟེར་ནས་ཕར་འདུག་ཞུ་རྒྱུ་བྱུང་། ང་ཚོ་གིས་བཟོད་སྒོམ་བྱེད་ཀྱི་ཡོད་ད། ཁྱེད་རང་ག་རེ་བཤད་པ་ཆ་ཚང་དེ་སྒང་ལ་ང་ཚོས་ཀྱི་ལས་ཀ་བྱེད་པ་ཡིན་ན་འདི་འདྲ་ཆགས་ས་རེད་ཟེར། འདི་ཡིན་དུས་ད་ལྟ་ང་ག་རེ་ཞུ་གི་ཡོད་ཟེར་ན། སྤྱི་ཚོགས་དྲ་རྒྱ་ནང་ལ་བཀྲམ་མཁན་གྱི་མི་དེ་ཚོ་གིས་དགོངས་པ་ག་རེ་བཞེས་པ་རེད་ཟེར་ན། ང་ཚོས་ཀྱི་རྒྱལ་ཁབ་རང་བཙན་ཡོད་པའི་རྒྱལ་ཁབ་མི་གིས་བྱེད་ཀྱི་འདུག་ལབ་ཡ་དེ་འདྲ་བོ་གཅིག་པ་གཅིག་རྐྱང་བྱེད་ཡ་ཡོད་མ་རེད་བསམ་འདུག་ང་ཚོའི་གི་གནས་སྟངས་འདི་རྒྱལ་ཁབ་གཞན་པ་དང་མ་འདྲ་རེད། དམངས་གཙོ་ད་རེད་དེ་ནས། ད་ང་ཚོ་དམངས་གཙོ་རེད། ག་རེ་བཤད་མཁན་བྲོ་ན་བཤད། ག་རེ་བྱེད་མཁན་བྲོ་ན་བྱེད་ལབ་ཡ་དེ་ད་ལས་སླ་བོ་རེད་ད། ཡིན་ནའི་ང་ཚོ་ལུང་པ་སོ་སོའི་ལུང་པ་མེད་པའི་མི་ལུང་པ་གཞན་པ་ཅིག་ནང་ལ་ང་ཚོ་བསྡད་ཡོད་རེད་བ། ང་ཚོས་ཉེས་པ་བཏང་ལབ་དུས་གང་དེ་རེད་བ། ཉེས་པ་བཏང་དགོས་རེད། དེའི་ཁྲིམས་དང་སྒྲིག་གཞི་ནང་ལ་ག་རེ་ཡོད་པ་དེ་ཉེས་པ་བཏང་དགོས་རེད་ད། སང་ཉིན་ཉེས་པ་བཏང་ཟེར་ན་ད་དངོས་གནས་བྱས་ན། མི་གཅིག་ཡིན་ན་ང་ཚོ་ནང་ལ་ཡིན་ནའི་རེད་བ། སྤུ་གུ་གཅིག་གིས་ནོར་འཁྲུལ་བྱས་ན་ཉེས་པ་བཏང་ཟེར་ན་ད་སྤུ་གུ་དེ་གིས་ཨོ་དེ་ང་ཡང་བསྐྱར་བྱེད་ཀྱི་མེད་ཟེར་ལབ་ནས་འཁྱེར་དགོས་རེད་བ། ག་ཟེར་ན་ངས་དེ་ནོར་འཁྲུལ་རེད་ཟེར་ལབ་ནས། ནོར་འཁྲུལ་ཡིན་པ་ངོས་ལེན་བྱེད་དགོས་རེད། ཉེས་པ་བཏང་རེད། ད་ཉེས་པ་བཏང་ཚར་ན་ད་ཁྱོད་ག་རེ་བྱེད་ཡས་ན་བྱེད། འདི་ལས་ལྷག་ཙམ་བྱེད་དགོས་རེད། ད་དེ་ག་རེ་ལབ་དགོས་རེད། ང་ཚོ་ལ་ཁྱད་གསོད་མ་རེད་ད་དེ། བོད་མིའི་སྒྲིག་འཛུགས་ལ་ཁྱད་གསོད་རེད། འོས་བསྡུ་ལྷན་ཁང་གི་སྒྲིག་གཞི་དེ་ལ་ཁྱད་གསོད་རེད་ད། དེ་མ་བརྩིས་ན། ད་ཁྱོད་རང་ནོར་འཁྲུལ་བྱས་ཤག་སྐད་ཆ་དེ་ཚོ་བཤད་ནས་ཁྱོད་རང་འགྲིག་མི་འདུག་ལབ་ཉེས་པ་བཏང་ནས་ད་འདོད་བྱེད་བསྡད་ཀྱི་ཡོད་ན། བོད་མིའི་སྒྲིག་འཛུགས་ལ་ཁྱད་གསོད་རེད། འདི་མི་མང་ཚང་མ་མཁྱེན་དགོས་རེད་བསམ་གྱི་འདུག་ད་འདོད་འདི་འདྲའི་གནང་མཁན་དེ་ཚོ་ལ། བད། མཆན་རྒྱག་མཁན་དེ་ཚོ་ད་རྒྱ་མི་དང་ག་འདྲས་ག་འདྲས་ཡོད་ཤིང་ཁྲིམས་ར། གནད་ཡོད་མི་སྣ་དེ་འདྲས་ཀྱིས་འགྲིག་རྟགས་དེ་འདྲ་གནང་གི་འདུག་ད། ད་འདི། དོ་བདག་སོ་སོ་དངོས་སུ་མཇལ་བའི་སྐབས་ད་ཞུ་ཡ་ཡིན། 100%། ཁྱེད་རང་དེ་འདྲས་གནང་སོང་ད། ང་ཚོ་ཧ་གོ་སོང་ད། ང་ཚོ་ལ་གས་ར་བ། ཁོ་རང་ཚོ་ལབ་མཁན་འདི་འདྲ་བོ་ཡང་སྙིང་རྗེ་དགའ། ལྷག་བསམ་རྣམ་དག་གིས་ལས་ཀ་བྱེད་མཁན་ཚོ་ལ་དགའ་གི་ཅིག་ད་འགྲིག་གི་འདུག་ལབ་མཁན་དེ་འདྲས་ཡོད་ར། ཨོ་དེ་འདྲས་བྱེད་ཀྱི་འདུག་ད་ཟེར་ལབ་ནས་ཚུར་བཏང་ཡོང་གི་རེད་ད། ཁོ་རང་ཚོ་ནང་ལོགས་ཡོད་མཁན་མི་འདྲ་གིས་ད་དེ་འདྲས་འདྲ་བྱེད་ཀྱི་འདུག་ད་ཟེར་ལབ། བྱས་ཙང་འདི་ཡིན་དུས་གང་དེ་སྤྱི་ཚོགས་ཀྱིས་ད་ལྟའི་ཆ་ལ་གཟབ་གཟབ་གནང་དགོས་ཡ་དེ་ང་ཚོ་གིས་སྐྱབས་མགོན་རིན་པོ་ཆེ་ད་མ་ཎི་བགྲང་བགྲང་ཁ་ནས་གསུང་དགོས་ར། སྐྱབས་མགོན་རིན་པོ་ཆེ་དགོངས། སྐྱབས་མགོན་རིན་པོ་ཆེ་གིས་དེ་དངོས་གནས་སྐྱབས་མགོན་རིན་པོ་ཆེ་ག་རེ་གསུང་དགོས་རེད། མཐུན་ལམ་གྱིས་གཅིག་སྒྲིལ་གྱིས། ང་ཚོ་མི་ཉུང་ཉུང་ཞིག་མི་ཤེས་མེད་དུས་ང་ཚོའི་གི་ཁ་གཏད་བཅག་དགོས་ས་དེ་ལ་ཕ་ག་ལ་ཁ་གཏད་བཅག་དགོས་ར། དེ་ང་ཚོ་གཅིག་སྒྲིལ་ཕྱིན་བཅག་དགོས། ང་ཚོའི་ནང་ལོགས་ལ་འགྲིག་མ་འགྲིག་ག་རེ་ཡོད་ན་དེ་བཤད་ས་ཡོད་རེད། ལྷན་ཁང་ཚང་མ་ལ་ཡ་ཡི་གེ་བཏང་ས་ཡོད་རེད། འགྲིག་གི་མི་འདུག་ན། ས་གནས་ལ་སོ་སོ་སོ་ག་རེ་འགྲིག་གི་མི་འདུག་ན་ཞུ་ས་ཡོད་རེད་བ། ང་ཚོ་ལ་ཡིག་ཐོག་ནས་ག་རེ་ཞུ་བ་དེ་ང་ཚོ་དེ་དངོས་གནས་ཁོ་རང་གི་ཚད་ལྡན་བརྩིས་ནས་ང་ཚོ་དེ་ལ་ངོས་ལེན་ཞུས་ནས་ག་རེ་ལག་བསྟར་ཡིན་ན་ཞུས་ཡོད་རེད། ད་སྤྱི་ཚོགས་དྲ་རྒྱ་འདི་ལབ་ན་སུ་ལ་ཕན་གི་རེད་ད། མི་གཅིག་གིས་ལབ་པ་ཡིན་ན་ཁོ་དཀའ་ངལ་འདི་སུ་གང་སེལ་ཐུབ་ཀྱི་མ་རེད་ད། ག་ཟེར་ན་གཞུང་གི་ལངས་ཕྱོགས་ལ་སྤྱི་ཚོགས་དྲ་རྒྱ་ནང་ལ་བཀྲམ་བཞག་པའི་གནས་ཚུལ་འདི་ལ་ལག་པ་འཆང་གི་མེད་ཟེར་ལབ་ཡོད་རེད། དེ་ཡིན་དུས་གང་ལྟར་ཁོ་ཡིག་འཁྱམ་འདྲ་བོ་ད་འདི་བརྩི་དགོས་རེད། བྱས་ཙང་འདི་ཡིན་དུས་དངོས་གནས་ཀྱི་སྤྱི་སེམས་ཡོད་མཁན་རྒྱལ་ཁབ་ལ་བསམ་བློ་ཡོད་མཁན་ཡིན་ན་ད་སེམས་འཚབ་ཡོང་སྲིད་ཀྱི་རེད་བ། གནས་ཚུལ་ག་རེ་ཡིན་ནའི་དེ་ཡར་ཞུ་གཏུག་བྱེད་ས་གི་ལྷན་ཁང་ག་བ་ལ་ཞུ་ན་དེ་དཀའ་ངལ་དེ་སེལ་ཐུབ་ས་རེད། ཁྲིམས་ཞིབ་ཁང་ལ་ཞུ་དགོས་ཡིན་ན་འདྲ། འོས་བསྡུ་ལྷན་ཁང་ལ་ཞུ་དགོས་ཡིན་ན་འདྲ། བཀའ་སྤྱི་ལས་ཁུངས་ལ་ཞུ་ག་བ་ཞུ་ནས་ཞུ་ས་ཡོད་རེད་བ། དེ་ཚད་ལྡན་གྱི་ཞུ་ས་ཐོག་ནས་ཞུས་པ་ཡིན་ན་དཀའ་ངལ་སེལ་གྱི་རེད། ད་དམིགས་ཡུལ་འདི་རེད་བ། སྒྲིག་འཛུགས་འདི་ལ་ཕན་ཐོགས་ཡ་དང་དཀའ་ངལ་སེལ་གྱི་དམིགས་ཡུལ་ཡོད་ན་རེད་ད། དེ་མིན་པ་སྤྱི་ཚོགས་དཀྲུག་ཡ་རང་གི་འཆར་གཞི་ཡིན་ན་ནི་ད་འདི་འདྲའི་རང་གནང་བསྡད་ཀྱི་རེད་བ། ད་ལྟའི་གནང་བསྡད་པ་ནང་བཞིན་གནང་བསྡད་ཀྱི་རེད་བ། དེ་ཡིན་ན་ག་རེ་ཆགས་ཀྱི་རེད་ཟེར་ན། མ་འོངས་པའི་གི་སྤྱི་ཚོགས་ནང་ལ་དངོས་གནས་ཀྱི་མི་སེམས་པ་སེམས་ཤུགས་ཡོད་མཁན་ཚོ་ལས་ཀ་བྱེད་ཐུབ་ཀྱི་རེད་བས། ད་དེ་ལས་ཀ་བྱེད་ན་ཆོས་ཅན་མི་འདུག་ག་ནག་པོ་བཟོ་ཡ་ཅིག་མི་ཤེས། སོ་སོ་ག་ཚོད་ལ་ཡང་མིན་ན་ཡོང་ནས་ད། སངས་རྒྱས་སྐུ་བཞག་པ་འདྲ་བོ་བཞག་ནས་བསྡད་རེད། ག་བ་ག་རེ་ལབ་ནས་གོ་མ་སོང་མཐོང་མ་སོང་ལབ་ནས་བསྡད་བསྡད་རེད་མི་ཤེས། ལས་ཀ་བྱེད་པ་ཡིན་ན་སྐྱོན་རེད་བ། བྱེད་པ་ཡིན་ན་ཅིག་ཡོང་ཡ་ཡིན་པ་རེད། འགྲིག་པ་དང་མ་འགྲིག་པ། སོ་སོ་འདོད་པ་ཁེངས་དུས་གང་དེ་དཔེ་ཡག་པོ་བྱུང་ཤག་ལབ་ཀྱི་རེད། སོ་སོ་འདོད་པ་མ་བྱུང་ཅིག་དྲང་པོ་བྱུང་ཡོད་ནས་ད་འདི་མ་བིན་རེད། དྲང་པོ་མི་འདུག་ག་རེ་ཡིན་ན་འདི་བཤད་བསྡད་ཀྱི་འདུག་ད་ཡང་ད་ངས་ག་རེ་ཞུ་ཡ་ཟེར་ན་སྤྱི་ཚོགས་དྲ་རྒྱ་ནང་ལ་དོན་ངན་དེ་ཚོ་ད་ལ་ཕ་ག་གི་གནོན་ཤུགས་ལ་ཕ་ག་གི་ལག་འབྲེལ་བྱས་ནས་བྱེད་ཀྱི་ཡོད་ན་ག་རེ་བྱེད་ཀྱི་ཡོད་ན་ང་ཤེས་ཡ་མེད། འདི་ངས་ཧ་གོ་གི་མེད་རོ། ག་རེ་བྱས་ནས་མུ་མཐུད་བྱེད་དགོས་ཡ་རྒྱུ་མཚན། དངོས་ཡོད་ཀྱི་སོ་སོ་གི་ཚང་ནས་སྤྱི་ཚོགས་ལ་སེམས་འཚབ་ཡོད་ན་ཨ་ནི་བརྒྱུད་ལམ་ཡོད་རེད། འདི་བརྒྱུད་ནས་ཞུ་བ་ཡིན་ན་དངོས་གནས་ཀྱི་ཁོ་དོན་དག་ཅིག་གསོ་ཡ་ཡོད་རེད་ཞུ་ཡ་གཅིག་འདི་ཡིན། གཉིས་པ་འདི་མི་མང་ལ་སྤྱི་ཚོགས་དྲ་རྒྱ་ནང་ལ་སྐད་ཆ་ལ་ལྟ་ནས་འཁྲུག་པ་ཡིན་ན་ང་ཚོ་ལ་ག་རེ་ཕན་གྱི་རེད་ད། ང་རང་ཚོ་གི་སྒྲིག་འཛུགས་ནང་ལ་བསྡད་མཁན་སྒྲིག་འཛུགས་འོས་བསྡུ་ལྷན་ཁང་རྐུ་མ་རེད་ཤག་འོས་བསྡུ་ལྷན་ཁང་འདི་རེད་ཤག་ལབ་ན་སུ་ལ་ཕན་གྱི་རེད་ད། ལ་ཕ་ག་བསྡད་མཁན་དེ་ཚོ་ལ་ད་མགོ་བདེ་ཡ་འདི་རེད་བ། མི་ཤེས། ང་ཚོ་གསུམ་ལ་ནི་གལ་ཡོད་མ་རེད། ང་ཚོ་གསུམ་ད་རིང་ཉི་མ་ད་རིང་ནི་ང་གཉིས་གཉིས་ནི་ད་རིང་ནི་ཚར་རེད་ད། སུ་སོ་སོ་ཚེ་རིང་འོས་བསྡུ་རེད། སྐུ་ངོ་གནང་ས་ལ་ལོགས་ཀ་ཆགས་དེར་འོས་བསྡུ་ལྷན་ཁང་གནས་དགོས་ར། མུ་མཐུད་ནས་འདི་ལ་ཡིད་ཆེས་དང་འདི་གི་ཆེ་མཐོང་འདི་གནས་དགོས་ར། ད་འོས་བསྡུ་ལྷན་ཁང་རྐུ་མ་རེད་ཤག་འོས་བསྡུ་ལྷན་ཁང་དྲང་པོ་མི་འདུག་འོས་བསྡུ་ལྷན་ཁང་ལ་ཡིད་ཆེས་མི་འདུག་ལབ་ན། ཚེ་རིང་འོས་བསྡུ་ལ་ཡིད་ཆེས་མི་འདུག་ལབ་ན་ཁོ་ཁོ་ར་རེད། གནད་དོན་རེད། ང་ལ་ཡིད་ཆེས་བྱེད་མ་བྱེད་འདི་ང་ལ་ཁྱད་པར་ཁོ་རང་གི་འདི་རེད་མི་ཤེས། ང་འདི་ཁྱད་མ་རེད། ཡིན་ནའི་འདི་ལྷན་ཁང་འདི་ལ་མཚན་ཤས་འགྲོ་ཡ་གི་ལས་ཀ་བྱེད་ཡ་དེ་ཚོ་དངོས་གནས་ཀྱི་ལྷག་བསམ་རྣམ་དག་མི་ག་ཚོད་རེད་ར། འདི་དོགས་པ་འདུག་བྱས་ཙང་འདི་ཡིན་དུས་མི་མང་གིས་མ་འོངས་པ་འདི་རིགས་འདི་བྱུང་བ་ཡིན་ན། འདི་ལ་གཅིག་གི་ཞེ་པོ་གཅིག་གི་དར་ཁྱབ་བཏང་ཡ་དང་འདི་ཚོ་ལ་སྔས་མ་ནས་སོ་སོ་ས་གནས་སྐོར་སྐྱོད་འགྲོ་དུས་ཞུས་ཡོད། འདི་ཚོ་དེ་གི་དེ་ལ་ཡིན་གཅིག་མིན་གཅིག་ཡིད་གཟབ་གནང་རོགས་གནང་ཟེར་ར། དེ་འདྲའི་དེ་ཡི་གི་ང་ཚོ་སྤྱི་ཚོགས་ཀྱི་ གཅིག་སྒྲིལ་ཡོང་ཡ་ཆ་ལ་ད་ལྟ་འཐོར་ཞིག་འགྲོ་ཡ་འདི་གནས་ཚུལ་མང་ང་ཆགས་ཡ་གི་ཉེན་ཁ་འདུག་ཟེར་ལབ་ནས་ཞུ་ཡ་གཅིག་བྱས། གཉིས་པ་དེ་རྣམ་པ་ཚོ་གསར་འགོད་པ་རེད། རྣམ་པ་ཚོ་དངོས་གནས་ཀྱི་འདི་རེད། རྣམ་པ་ཚོ་གིས་ད་ལྟ་བར་དུ་ང་ཚོ་གིས་གང་འདི་བྱས་པ་དེ་ང་ཚོ་གིས་རྣམ་པ་ཚོ་ལ་གང་ཐུབ་ཐུབ་ཅིག་ཕྱར་གྲུ་མཉམ་འདེགས་ཞུས་ཡོད་རེད། ཡིན་ནའི་གནས་ཚུལ་འགའ་ཤས་ཅིག་ལ་ང་རང་ཚོ་ལ་དཀའ་ངལ་ཡོད་རེད། ད་གསལ་པོ་བཟོས་དྲགས་པའི་དཀའ་ངལ་ཡོད་རེད། རྣམ་པ་ཚོ་མཁྱེན་གྱི་ཡོད་རེད་བ། ང་ཚོ་གི་གཞུང་སྒྲིག་འཛུགས་འདི་ལ་ག་བ་ག་བ་ལ་བསྟུན་དགོས་རེད། ག་བ་ག་བ་ལ་ལྟ་དགོས་རེད། འགའ་ཤས་ལབ་དགོས་ཡ་འགའ་ཤས་ལབ་མ་ཆོག་ཡ་དེ་འདྲ་ཡོད་རེད་བ། བྱས་ཙང་འདི་ཡིན་དུས་སྤྱི་པའི་གི་ལས་ཀ་བྱེད་ལོ་སུམ་ཅུ་སོ་གྲངས་བྱེད་མྱོང་བའི་གི་བསམ་བློ་བཏང་ནས་ཅིག་ག་སོ་སོ་ལ་ག་ཚོད་ནག་པོ་འདུག་མ་ཕན་རེད་ག་རེ་ལབ་ནས་ཁྱེར་ནས་འདི་ཚོ་དེ་ག་དེ་ཅི། སྒྲིག་འཛུགས་འདི་ལ་དོ་ཕོག་མ་འགྲོ་ཡ་ང་ཚོ་འགན་འཁྱེར་ནས་ལས་ཀ་བྱེད་ཡིན། འདི་ཡིན་དུས་ངའི་རེ་བ་ཞུ་ཡ་དེར་ད་ང་ཕལ་ཆེར་ད་ང་ཚོ་མེད་དུ་མ་སོང་ན་དེ་རིང་གི་མཐའ་མ་ཡིན་དུས་མ་འོངས་པ་རྣམ་པ་ཚོ་གིས་ད་ང་རང་གི་སོ་སོ་སྤུ་གུ་འདྲ་བོ་བྱས་ནས་ལབ་ཀྱི་ཡོད་ར། འགན་འཁྱེར་དུས་གང་དེ་སྤྱི་པ་དེ་གལ་ཆེ་ཤོས་བཞག་རོགས་བྱེད་ཟེར་ར། ད་ང་ཚོ་རང་དབང་ཡིན། ང་ཚོ་དམངས་གཙོ་རེད། ག་རེ་བཤད་བཤད་ལ་ལབ་ཡ་དེ་ད་རེད་ད་རེད། ད་ཡིན་ནས་དེའི་གི་ཐོག་ནས་སྤྱི་ཚོགས་འདི་དང་ང་ཚོ་སྒྲིག་འཛུགས་འདི་ལ་གནོད་ཤུགས་ག་རེ་གནོད་སྐྱོན་འགྲོ་གི་འདུག་ཡ་མི་འདུག་ང་ཚོའི་སྒྲིག་འཛུགས་འདི་ལ་ཕན་ཐོགས་ཀྱི་འདུག་གནོད་སྐྱེལ་གྱི་འདུག་འདི་ཡིན་གཅིག་མིན་གཅིག་དགོངས་པ་བཞེས་རོགས་བྱེད་ཟེར་ལ་འདི་ངས་འབོད་སྐུལ་ཞུ་ཡ་ཡིན། ད་རང་ཡིན་ད་མང་ཆེ་ཅིག་སྐུ་ངོ་ཚོགས་གཙོ་གསུངས་ཚར་སོང་། ཨ་ནི་ད་ལྟ་བར་དུ་རྣམ་པ་ཚོ་ཚང་མ་གིས་ད་གང་ཐུབ་ཅི་ཐུབ་ཀྱིས་ད་ང་ཚོའི་གི་རེ་བ་ནང་བཞིན་གྱི་ཕྱར་གྲུ་མཉམ་འདེགས་གནང་སོང་། རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན།